སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་10པའི་ཚེས་22ནས་ཚེས་28བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། བོད་ཟླ་10པའི་ཚེས་22ནས་28བར་གྱི་བདུན་འདིའི་རྩིས་ཁྲའི་ནང་དུ་ཚེས་ཆད་ལྷག་མེད་པ་དང་ཚེས་ཆ་བཟང་བ་གཉིས་འདུག་པས། དེ་དག་གི་སྐོར་ཞིབ་ཕྲ་ཞུ་བ་ན། བོད་ཟླ་10པའི་ཚེས་22དང་སྤྱི་ཟླ་12པའི་ཚེས་11རེས་གཟའ་ཕུར་བུའི་ཉིན་གྱི་གཟའ་སྐར་གཉིས་ཀྱི་འབྱུང་འཕྲོད་མེ་རླུང་འཕྲད་པའི་ཚེས་ཆ་བཟང་བ་ཡིན། དེ་ཉིན་ལ་འཕྲོད་པའི་བྱ་གཞག་ཁག་ནི་ལྷ་གསོལ་བྱ་བ་དང་རླུང་རྟ་དར་ལྕོག་འཛུགས་པ། ཆོས་ལ་སྤྱོད་པ། རྟེན་བཞེངས་པ། ཁང་ཁྱིམ་སྤོ་བ། མོ་རྩིས་རྒྱག་པ། འགྲུལ་ཆ་བྱེད་པ། ནད་པར་གཏར་སྲེག་རྒྱག་པ། སྔགས་བཟླ་བ། རབ་གནས་བྱེད་པ། སྦྱིན་སྲེག་དང་མེ་ཏོག་སྐྱེ་ཤིང་འཛུགས་པ་དང་ཞིང་ལ་ས་བོན་འདེབས་པ་བཅས་ལ་བཟང་བ་འདུག་དེ་ཉིན་ས་དང་རྫིང་བུ་སྲོད་ཀྱི་ཆུ་ཚོད་7པ་ནས་སྔ་དྲོ་ཐོ་རེངས་ཆུ་ཚོད་4དང་སྐར་མ་59བར་ཕྱོགས་ཤར་ནས་ནུབ་ཏུ་རྒྱུ་བའི་དུས་ཡུན་དེའི་ནང་དུ། ལས་དོན་ཁག་ཕྱོགས་དེར་ཁ་གཏད་དེ་ལས་དོན་སྒྲུབ་པ་སོགས་འཛེམ་གལ་ཆེ་བ་དང་། དེ་མིན་ས་དང་རྫིང་བུ་གི་སྒྲིབ་བཅོས་ངེས་པར་དུ་གནང་དགོས། རྫིང་བུ་གི་ལྡོག་ཕྱོགས་ནི་སྤགས་ཀྱི་ར་ཀོ་ཞིག་བཟོས་ནས་དེ་ལ་མེ་ལོང་བཏགས་ཏེ་གླིང་དགུ་བྲིས། རྫིང་བུ་རྒྱུ་བའི་ཕྱོགས་དེར་ར་ཀོ་འཆར་བས་དེ་ཡིས་ཐུབ་པ་ཡིན། དེ་ཉིན་གྱི་འཛེམ་བྱ་ནི་ཚོང་ལས་འགོ་འཛུགས་མི་རུང་བས་ཐུགས་སྣང་བྱ་གལ་ཆེ་བ་ཡིན། རེས་གཟའ་ཕུར་བུ་ནི་ལོ་རྟགས་སྟག་ཡོས་གཉིས་ཀྱི་བླ་གཟའ་དང་། ལོ་རྟགས་བྱ་སྤྲེལ་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་དུ་བཟང་བ་དང་། ཡིན་ན་ཡང་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་དེ་ཉིན་གལ་ཆེའི་ལས་དོན་སྣེ་མོ་གཏོད་པ་འཛེམ་གལ་ཆེ་བ་ཡིན། བོད་ཟླ་10པའི་ཚེས་27དང་ཕྱི་ཚེས་16རེས་གཟའ་མིག་དམར་ཉིན་གཟའ་སྐར་གྱི་འབྱུང་འཕྲོད་མེ་རླུང་འཕྲད་པའི་ཚེས་ཆ་བཟང་བ་ཡིན། དེ་ཉིན་ལ་རླུང་རྟ་དར་ལྕོག་འཛུགས་པ། ལྷ་གསོལ་བྱ་བ། ཆོས་ལ་སྤྱོད་པ། ཚོང་ལས་བྱ་བ། ཞིང་ལ་ས་བོན་འདེབས་པ། སྒྱུ་རྩལ་ལ་འཇུག་པ། མེ་བཙའ་རྒྱག་པ། ཁྱི་གསོ་བ། མདོག་རིམ་བྱ་བ། དམག་དཔོན་བསྐོ་བ། འདོད་ཚོར་ཕེབས་པའི་ལས་དོན་རིགས་བཟང་བ་ཡིན། དེ་ཉིན་གྱི་འཛེམ་བྱ་ནི་བག་མའི་གནམ་སྒོ་ཁྱེར་བས་བག་མ་གཏོང་ལེན་མི་རུང་བས་ཐུགས་སྣང་བྱ་དགོས། རེས་གཟའ་མིག་དམར་ནི་ལོ་རྟགས་བྱ་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ལས་དོན་གང་ལའང་འཇུག་ཚེ་ལམ་ལྷོང་ཞན་པས་རང་ཉིད་ནས་ཐུགས་གཟབ་གནང་དགོས། གོང་ཚེས་ཚེས་བཟང་དེ་དག་གི་བུམ་སྟོང་ཕྱོགས་བྱང་དུ་འཁེལ་འདུག་པས་ཕྱོགས་དེར་བརྟེན་ནས་ལས་དོན་སྒྲུབ་རྒྱུ་སོགས་གནང་མི་རུང་བ་དང་། གལ་སྲིད་ཕྱོགས་དེ་ངེས་པར་དུ་ལས་དོན་སྒྲུབ་དགོས་ན། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་གནང་གལ་འདོན་ན་བུམ་སྟོང་གི་ཉེས་པ་ཞི་བ་བྱེད་ཀྱི་ཡོད།